ཇོ་བཀྲ་ཤིས་ལེ། ད་དེ་རིང་དེ་ཨ་ནི་རྒྱུན་རིང་པོ་ཅིག་རྗེས་ལ་ཡ་ད་གང་ལྟར་ཆོས་ཟེར་ག་ཅིག་བཅར་ནས་གང་ལྟར་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ངས་དེ་རིང་འདི་ཞུ་འདོད་པ་ཅིག་ལ་ཡ་ག་རེ་ཡིན་ཞེ་ན། ད་དང་པོ་འདི་ཡིན་རེད་བ། ད་ལྟ་ཉི་མ་ཁ་ཤས་ཤིག་གི་ནང་ལ་ཡ་ད་ལྟ་ད་ང་རང་ཚོ་གི་ཨ་ནི་བུ་གསོ་ཁང་གི་སློབ་ཕྲུག་ཟུར་པ་མང་པོ་ཅིག་གིས་ད་རུག་རུག་བྱས་བྱས་དེ་ང་ཚོ་ནིའུ་ཡོག་ལ་ཡ་ད་ལྟ་དེ་ཅིག་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཟེར་ཅིག་ཁོང་ཚོས་ཅིག་ད་མཛད་སྒོའི་དྲན་རྟེན་ཅིག་གནང་གི་ཡོད་པ་འདྲ། ད་མཛད་སྒོ་ཟེར་བ་རེད། བཀའ་དྲིན་རྗེས་དྲན་ཡིན་ཞེས་གང་ལྟར་ཅིག་ཁོང་ཚོས་ཅིག་ད་ཐུགས་རྗེའི་ལས་འགུལ་ཡིན་ན་བཀའ་དྲིན་རྗེས་དྲན་ཡིན་ན་མང་པོ་ཞིག་བྱས་ཡོད་ཞེས་ཅིག་ཁོང་ཚོས་ཅིག་འགྲོ་བསྡད་ཤག་འདི་ལ་ངས་ང་མི་ཁ་ཤས་ཤིག་བཏང་ལས་སུ་དེ་རེད་བ། ངས་འདུག་སྟེ་འདི་སྒང་ལ་ཡ་ད་པར་འདི་སྒང་ལ་བལྟས་ཅིག་མ་ཅིག་བསམ་བློ་ཞིག་འཁོར་བཏང་ཡོང་དུས། ངས་ནམ་རྒྱུན་དུ་བ་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཞིག་པ་སྐད་ཆ་མ་ཉན་ཡོང་དུས། ད་འདི་ཁྱད་མཚར་ཞིག་མཐོང་སོང་ངས་དེ། རྩ་བའི་མི་ཁྱེད་རང་ཚོ་ད་མི་ག་སོ་རེད། བུ་གསོ་ཁང་ནས་ཐོན་བསྡད་པའི་གི་ད་ཨ་བ་ཚོ། ཨེ་རེ་གནང་བ་དེ་ཡག་པོ་ཞེ་དྲག་རེད། བསམ་བློ་དེ་འདྲ་འཁོར་བ་དེ་ཨ་མ་རྗེ་བཙུན་པད་མ་ལགས་ལ་ཡང་དངོས་གནས་ཅིག་བཀའ་དྲིན་རྗེས་དྲན་ཞུ་ཡ་དང་དེ་ཧ་ལས་པའི་ཡག་པོ་རེད། ངས་གལ་ཆེན་པོ་རེད། ཡག་པོ་མཐོང་སོང་། ཡག་པོ་རེད་བསམ་གི་འདུག་ངས་ཡག་པོ་ཞིག་མཐོང་སོང་ད་དེ། ཨ་ནི། ད་ངས་དེ་རིང་དང་པོ་དེ། འདི་དང་སྦྲགས་ནས་འདིའི་སྐོར་ལས་མར་ཚིག་ཁ་ཤས་ཅིག་ཞུས་ན་བསམ་དྲན་སོང་། ཨ་བ་ཚོ་ལ་ཡ་རེད་བ། རྩ་བའི་ཨ་བ་ཚོ་གི་ད་མ་མཁྱེན་པ་ད་ག་ཡོད་ཀྱི་མ་རེད་བསམ་གི། ཁྱེད་རང་ཚོ་ད་ཆུང་དུས་ནས་བྱས་ད། གནམ་ཐུག་འཛིན་འཛིན་ནས་བྱས་ད་བདག་པོ་རྒྱག་མཁན་མེད་དུས། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ད་བུ་གསོ་ཁང་ནང་ལ་ཡ་ད། སྐུ་ལས་བསྐྱོན་ནས་ད་གང་ལྟར་ཡ། ཆེན་པོ་བཟོས། སློབ་སྦྱོང་སྤྲད། གོ་སྐབས་མང་པོ་ཞིག་སྤྲད་བྱས། ཁྱེད་རང་ཚོ་ད་ག་ལ་གང་འཚམ་གྱི་སློབ་སྦྱོང་དང་ཅིག་མཐོང་རྒྱ་ཐོས་ཅིག་རག་ཡོད་རེད། མ་ཤེས་པ་ད་གང་མ་རེད་བསམ་གྱི་འདུག་ངས་རེད་བ། ད་དང་པོ་ངས་འདི་རེད་དེ་རེད་ཡ། གནས་ཚུལ་འདིའི་ཐོག་ནས་མར་ཅིག་སྦྲགས་ནས་སྐར་མ་ཁ་ཤས་ཤིག་ནང་ལ་ཡ་ཞུས་ན་བསམ་དྲན་སོང་། ག་རེ་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། ད་དང་པོ་དེ་ང་ཚོ་ད་ཉེ་བའི་ཆར་ལ་ཡ་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་འདུག་ཞེས་མར་ད་ཞིབ་འཇུག་བྱས་ཡོང་པའི་སྐབས་ལ། ཅིག་གནའ་སྔ་མོ་ནས་ཟེར་ན་མི་འདུག་གང་ལྟར་རྒྱལ་དབང་རིམ་བྱོན་ནས་ད་ང་ཚོ་བོད་ལ་ཡ་བཀའ་དྲིན་བསྐྱངས་བཞག་ཡོད་རེད། ད་ང་ཚོ་རེད་བ། ད་ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་ཡིན་ན། ཅིག་ད་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཅིག་མེད་པ་ཡིན་ན། འདི་གི་བཀའ་དྲིན་ཅིག་བསྐྱངས་མེད་ན། ང་ཚོ་ད་ལྟ་བོད་པའི་གནས་ཚུལ་དེ་ག་འདྲ་ཅིག་སླེབས་ཀྱི་རེད། འདི་ང་ཚོ་གསལ་པོ་ཞེ་པོ་ཅིག་ང་ཚོ་ཧ་གོ་དགོས་ཡ་ཆགས་ཡོད་རེད་བ། འདི་ད་ལྟ་ང་ཚོ་ད་ཉེ་བའི་ཆར་གྱི་ཟླ་བ་ཁ་ཤས་ཤིག་ནང་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ག་འདྲ་ཅིག་བཟོས་པ་རེད། སྦོ་ལུག་ད་གང་ལྟར་ཅིག་དམངས་གཙོའི་དུས་ཚོད་གཏོར་བཤིག་དང་ག་འདྲ་ཅིག་བྱས་པའི་སྐབས་ལ། གང་ལྟར་མཐའ་མ་མཐའ་མ་དེ། ད་འུ་ཐུག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གང་ལྟར་མཚན་བཀོད་སྙན་ཞུ་ཕུལ་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་འདི་ཡང་མ་ཡང་བསྐྱར་ཅིག་སླར་གསོ་གནང་བ་རེད། རེད་བ། འོ་ད་འདིའི་ཐོག་ལ་ངས་ཞུ་མི་དགོས་པ་ཞིག་ཚང་མས་ཀྱི་ད་ང་ཚོ་ཚང་མས་ཀྱི་ད་ཧ་གོ་དགོས་ཡ་ཅིག་རེད། སྐྱབས་མགོན་རིན་པོ་ཆེ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ང་ཚོ་བོད་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་འདི་བར་ལ་ཡ་ད་གང་ལྟར་ཁ་བྲལ་མ་ཐུབ་ཡ་ཅིག་གི་བྲལ་མི་ནུས་ཡ་ཅིག་ད་གང་ལྟར་མེད་ན་རྒྱལ་བ་རིན་པོ་ཆེ་སྒང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་བོད་པའི་གི་མིའི་མི་ཚེ་ནང་ལ་ཟེར་ན་མི་འདུག་ཆབ་སྲིད་ཟེར་ན་མི་འདུག་ད་ག་འདི་ནང་ལ་ཡ་ད་གང་ལྟར་མེད་ན་མེད་ཐབས་ཀྱི་ད་གང་ལྟར་ཅིག་མཚན་ཅིག་ཆགས་བསྡད་ཡོད་རེད། འདི་དངོས་ཡོད་གནས་ཚུལ་ལ་ད་ག་རང་ཆགས་བསྡད་ཡོད་རེད། རེད་བ། ད་དེ་འདྲའི་ཅིག་གི་ཐོག་ལ་ད་ད་ལྟ་རེད་བ། ཉེ་བའི་ཆར་ལ་བོད་མིའི་སྒྲིག་འཛུགས་ལ་ཡ་དེ་འདྲའི་ཅིག་གི་ད་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་ལ། དེའི་ནང་ལ་ཉམས་པ་སླར་གསོ་ཡོད་ཟེར་ད་མི་ངན་མང་པོ་ཅིག་གིས་ད་ངས་ཁ་སང་ངས་འདུག་ས་ནས་ཞུ་མི་དགོས་ཅིག་རེད་བ། ཅིག་ནམ་རྒྱུན་ཁ་སང་ངས་ཞུས་པ་ཡིན། སྤང་ཁྱི་མང་པོས་བདག་པོ་རྒྱག་འདི་གས་དེ་གས་ད་གང་ལྟར་སྤྱི་ཚོགས་ནང་ལ་མར་ཐོན་ནས་ད་དཔེ་ཅིག་ཉམས་པ་སླར་གསོ་ཡོད་ན་ཅིག་ཡིན་བྱས་ཅིག་གང་ལྟར་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཅིག་ད་ཁྲིམས་ཞིབ་ཁང་ནས་བྱས་ནས་མར་ད་གང་ལྟར་ཅིག་གཏོར་བཤིག་བཏང་ཡས་ཀྱི་ཤུགས་ཅིག་བྱས་སོང་ང་། འདིའི་རྒྱབ་ལོགས་ལ་ཡ་ད་སུ་ཡོད་པ་འདི་ང་ཚོ་ངས་ད་ཞུ་མི་དགོས་ཡ་ཅིག་རེད་བ། ཉམས་པ་སླར་གསོ་དང་ངན་པ་སླར་གསོ་འདི་གས་འདི་གི་རྒྱབ་ལོགས་ལ་ད་བསྡད་བསྡད་མཁན་འདི་གས་ད་གང་ལྟར་ནམ་རྒྱུན་ངས་རྟག་པར་བཤད་བསྡད་ཡ་འདི་བློ་བཟང་སེང་གེ་དང་སྐལ་རྡོར་དང་ད་འདི་གས་ད་འདི་གས་འདོད་འདོད་ཅིག་ཏུ་འདི་གས་འདི་ཆགས་སོང་ང་། འདི་གས་འདི་སླེབས་ཆགས་འདི་རེད་བ། ད་འདི་གས་འདི་གས་རྐང་བཙུགས་ནས་ད་ད་ལྟ་ངས་ཞུ་དགོས་ཡ་གི་གནད་འགག་དེ། རྒྱལ་བ་རིན་པོ་ཆེ་གི་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ལ་ཡ་དམིགས་བསལ་གྱི་ད་མཚན་སྨད་ཞུས་སོང་ང་། ཞུ་འགྲོ་བསྡད་ཀྱི་འདུག་བ། ད་འདི་ཚེ་གི་མ་འདི་གོང་ན་མང་པོ་ཅིག་ད་འདི་གི་མ་ད་འོས་བསྡུའི་སྐབས་ནས་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གི་སྐུའི་གཅུང་མོ་ལ་ཡ་ག་གམ་ཅིག་གི་ད་རྗེ་བཙུན་པད་མ་ལགས་ལ་ཡ་མཚན་སྨད་ཞུས་སོང་། དེ་འདྲའི་ཅིག་གི་མཚན་སྨད་ཞུས་པའི་སྐབས་ལ། ད་ད་ལྟའི་གི་ཁྱེད་རང་ཚོ་གི་དེ་ནིའུ་ཡོག་ནང་ལ་བཀའ་དྲིན་རྗེས་དྲན་ཞུ་གི་ཡོད། ཨ་མ་རྗེ་བཙུན་པད་མ་ལགས་ཞེ་པོ་རྩ་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ཞེ་པོ་བྱེད་ཀྱི་ཡོད་ཟེར་མཁན་བུ་གསོ་ཁང་གི་ཨ་བ་ཚོ་གི་ད་འདི་ཁྱེད་རང་ཚོ་གི་མ་མཁྱེན་པ་ཡིན་ན། ཁྱེད་རང་ཚོ་མ་གཟིགས་པ་ཡིན་ན། ག་རེ་གནང་པ་ཡིན་ན། ཡང་མིན་ན་མ་གོ་དོན་དུ་བསྡད་པ་ཡིན་ན། རེད་བ། འོ་འདི་གཅིག་ངས་ཁྱེད་རང་ཚོ་ལ་ཡ་དེ་རིང་ཅིག་ཡ་ཞུ་འདོད་བྱུང་། ཁྱེད་རང་ཚོ་གི་ག་ཟེར་ན་བཀའ་དྲིན་རྗེས་དྲན་ཟེར་ནས་ཞེ་པོ་ཅིག་དཔེ་ཏིག་ ཡི་གེ་ཞིག་བཀྲམ་འགྲོ་བསྡད་ཀྱི་འདུག་བ། དེ་འདྲ་ཅིག་ལ་ཡ་ད་ཁྱེད་རང་ཚོ་གི་སྐབས་དེ་དུས་ཁྱེད་རང་ཚོ་གི་དེ་བུ་སྒང་ད་འདི་རེད་བ། བུ་སྒང་ཟེར་འདི་དངོས་གནས་1966་ནས་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་ལ་བརྟེན་ནས་ད་བུ་སྒང་སྒོ་ཕྱེ། དེ་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཡི་གཅེན་མོ་དགོངས་པ་རྫོགས་ཚར་རེད། དེ་ནི་ཨ་མ་ཚེ་རིང་སྒྲོལ་མ་ལགས། ཨ་ནི་དེ་ནང་བཞིན་ད་ད་ལྟ་རྗེ་བཙུན་པད་མ་ལགས་ཀྱིས་དངོས་གནས་དྲང་གནས་རྦད་ད་རྦད་དེ་དང་དུ་བླངས་ནས་ལོ་ད་ལོ་དགུང་ལོ་80་ཕེབས་འགྲོ་བྱེད་དགོས་རེད། ད་དུང་ཡིན་ན་ཡང་དེ་སྐུ་ལས་བསྐྱོན་ནས་ད་དེ་ཕྱག་ལས་གནང་གི་ཕེབས་བསྡད་ཀྱི་འདུག་བ། ད་དེ་འདྲའི་གཅིག་ལ་ང་ཚོའི་གི་མི་ངན་ཁ་ཤས་གཅིག་གིས་ད་པོར་པ་གན་ད་རང་བྱས་ནས་ངས་ནམ་རྒྱུན་ཁམས་པའི་པོར་པ་གན་ད་ཟེར་གྱི་ཡོད། དེ་འདྲའི་གཅིག་གིས་པོར་པ་གན་ད་གཅིག་ནང་ལ་ད་ཁྱེར་ནས་ཁ་ལ་ཁྱེར་ནས་རྒྱ་མི་གི་རྒྱ་མི་དམར་པོའི་བྱེད་སྟངས་བྱས་ནས་ད་ག་ད་ཨ་མ་རྗེ་བཙུན་པད་མ་ལགས་ལ་ཡ་དམིགས་བསལ་གྱི་མཚན་སྨད་ཞུ་འགྲོ་བསྡད་སོང་ཨ། སྤྱི་ཚོགས་ནང་ལ་ཡ་མིག་ད་ང་ཚོ་མཐོང་ཡ་ཡོད་བ། འདི་ཚོའི་རྒྱབ་ལོགས་ལ་ཁྱེད་རང་ཚོ་བུ་སྒང་སྤུ་གུ་མང་པོ་ཅིག་བསྡད་ནས་འདི་ཚོ་མཉམ་དུ་ལ་ཡ་ད་ལག་འབྲེལ་བྱས་བསྡད་སོང་ཨ། དེ་དུས་ཁྱེད་རང་ཚོ་བཀའ་དྲིན་རྗེས་དྲན་དེ་མ་དྲན་པ་རེད་པས། རེད་བ། ད་བསམ་བློ་ཡག་པོ་ཞིག་བཏང་དང་། ང་རང་ཚོ་ལྷག་པར་དུ་བུ་སྒང་ནས་འཚར་ལོངས་བྱས་བསྡད་མཁན་སློབ་སྦྱོང་དགའ་རོགས་རག་ནས་བྱས་བསྡད་མཁན་གྱི་དེ་འདྲའི་གི་ཨ་བ་དེ་ཚོ་དེ་ད་བུ་སྒང་གི་ཨ་བ་ཚོ། སློབ་ཕྲུག་ཟུར་པ་ཟེར་ཨ་བ་ཟུར་པ་དེ་ཚོ། རེད་བ། སྣབས་སྡུག་རྫིག་རྫིག་ལ་སོ་སོ་བདག་པོ་ཁྱོན་ནས་རྒྱག་མཁན་མེད་དུས་སྒང་ལ་འདི་ད་བུ་སྒང་གི་ཨ་མ་རྗེ་བཙུན་པད་མ་ལགས་ཀྱི་རྩ་ལ་ཕྱིན་ཅིག་བདག་པོ་བརྒྱབ། སྣབས་སྡུག་ཡིན་བཞིན་ནས་ཕྱིས། དུག་ལོག་ཟ་ཡག་བཏུང་ཡག་ད་བསྡད་ས་ཡོངས་རྫོགས་ད་སློབ་སྦྱོང་ཚང་མ་སྤྲད་པའི་སྐབས་ལ་སྤྲད་ནས་ཡ་ཆེན་པོ་ཆགས་ཡོད་ནས་ད་ག་འདྲ་ཚུར། ཨ་མ་རྗེ་བཙུན་པད་མ་ལགས་མཚན་སྨད་ཞུ་མཁན་མཉམ་དུ་ལ་ལག་པ་བསྟར་འགྲོ་སོང་ཨ། རེད་བ། ད། དེ་འདྲའི་གི་འོས་བསྡུའི་སྐབས་ལ་ཡ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་གཅུང་མོ་ད་གཅིག་མ་གཏོགས་ཡོད་མ་ད་ལྟ་རྗེ་བཙུན་པད་མ་ལགས་ཁོ་རང་ལ་ཡ་དམིགས་བསལ་གྱི་མཚན་སྨད་དེ་འདྲ་ཅིག་ཞུས་འགྲོ་དུས་ག་ལ། དེ་གི་ད་ལྟའི་གི་ཨ་བ་ཚོ་ཁྱེད་རང་ཚོ་གི་ད་བཀའ་དྲིན་རྗེས་དྲན་ཞུ་མཁན་ཚོ་འཇམ་ཏིང་ཏིང་བསྡད་སོང་ཨ། སྐབས་དེ་དུས་མིག་གིས་མ་མཐོང་དུ་བསྡད་སོང་ཨ། ཁྱེད་རང་ཚོ་ག་རེ་བྱས་པ་རེད། ད་དེ་ངས་ཞུ་དགོས་རྒྱུ་མཚན་འདི་རེད་ད། བསམ་བློ་ཡག་པོ་བཏང་དགོས་རེད། སོ་སོ་ལ་སློབ་སྦྱོང་སྤྲད་འཚར་ལོངས་བྱས་དེ་འདྲའི་ཅིག་གི་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་ལ་ལྟ་མཁན་མེད་དུས་སྒང་ལ། ད་བུ་སྒང་ལ་ཡོད་བསྡད་པའི་དེ་ད་མ་མ་ཟུར་པ་རེད། ད་ག་ནང་བཞིན་དགེ་རྒན་ད་འདུག་པ་དབུ་འཛིན་མང་པོ་ཅིག་གི་ལས་ཀ་བྱེད་མཁན་ཚང་མའི་མཉམ་རུབ་ཀྱི་ད་གཙོ་བོ་རྒྱལ་བ་རིན་པོ་ཆེ་དང་དེ་ཁོང་བཀའ་དྲིན་རེད། ཡིན་ནའི་ཚང་མས་གི་ཕྱག་རོགས་གནང་དེ་འདྲ་ཅིག་གི་ད་གང་ལྟར་གསོ་སྐྱོང་བྱས་བཞག་པའི་མི་གཅིག་ལ། ད་མི་འདིས་ད་ལྟ་ས་ར་ག་ལ་མ་དགའ་རོགས་ཡ་ཆགས་ཆེན་པོ་ཆགས་ནས་སློབ་སྦྱོང་ཨོ་ཙི་རག་ནས་ཕྱི་ལོགས་མར་ཐོན་བྱས། ད་སུ་མཉམ་དུ་འགྲོ་གི་འདུག་སུ་ཡིན་ལག་པ་བསྟར་བསྡད་ཀྱི་འདུག་རེད་བ། ཨོ་འདི་གི་འདི་ལ་ངས་དེ་རིང་འདི་ཞུ་འདོད་བྱུང་། བསམ་བློ་ཡག་པོ་བཏང་དགོས་རེད་ང་ཚོ། སོ་སོ། འབྲས་དང་ཀྲིང་མོ་ད་ལི་ཀྲིང་མོ་ཞེ་པོ་ཅིག་ཡིན་སྐད་ནམ་བཤད་ཀྱི་འདུག་བ། འདི་ཟ་ནས་འདི་ཟ་མཁན་སྤྲད་མཁན་དེ་སུ་རེད། འདི་ཨིན་ཇི་སྐད་ལ་མ་འདི་པོ་རོ་ཝའིཌ་བྱེད་མཁན་དེ་སུ་རེད། ཐ་ལི་སྒང་ལ་བཞག་མཁན་དེ་སུ་རེད། སློབ་སྦྱོང་སྤྲད་མཁན་དེ་སུ་རེད། སོ་སོ་ལ་ག་གལ་མེད་པའི་སྐབས་ལ། ད་མར་ཐོན་གྱི་ཨིན་ཇི་ཤེས་དགའ་རོགས་ཅིག་ཤེས་སློབ་སྦྱོང་ཡོད་མདོག་མདོག་བྱེད་དུས་སྒང་ལ་ད། ཚུར་ཁ་ལོག་བྱས་ད་ག་རེ་བྱེད་ཀྱི་འདུག་མི་ཚོ་མཉམ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ངས་དེ་རིང་འདི་དམིགས་བསལ་གྱིས་ཁྱེད་རང་ཚོར་ད་གང་ལྟར་བུ་སྒང་གི་ཨ་བ་ཚོ་ལ་ཡ། དངོས་གནས་ཅིག་ཁྱེད་རང་ཚོ་ད་སང་ཉིན་གནངས་ཉིན་འདུག་བ་བྱས་ད་ཅིག་བཀའ་དྲིན་རྗེས་དྲན་ཞུ་གི་འདུག་འདི་བཀའ་དྲིན་རྗེས་དྲན་ཞུ་བའི་སྐབས་ལ་ཡ་འདི་ག་དེ་དྲན་པ་གནང་རོགས་གནང་། རེད་བ། ཁྱེད་རང་ཚོ་སུ་མཉམ་དུ་འགྲོ་གི་འདུག་སུའི་ལག་པ་སུ་མཉམ་ལག་པ་བསྟར་འགྲོ་གི་འདུག་ཨ་མ་རྗེ་བཙུན་པད་མ་ལགས་ལ་སུས་ཁ་བཏང་གི་འདུག་སུས་མཚན་སྨད་ཞུ་གི་འདུག་སུས་སྤོབས་པ་རྒྱན་ད་བྱས་ནས་ཨ་མ་རྗེ་བཙུན་པད་མ་ལགས་མགོ་ལ་ཞྭ་མོ་ནག་པོ་ཡོད་ཀྱི་ནག་པོ་བཟོ་ཡ་རྩིས་རྒྱག་གི་འདུག་རེད་བ། ད་ལྟའི་གི་དུས་ཚོད་འདིའི་ནང་ལ་ང་ཚོ་གི་དངོས་གནས་ཅིག་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་དེ་འདྲའི་གི་བསྐྱངས་པའི་སྐབས་ལ་འདིའི་འོག་ལ་ཡ་ད་ད་ལྟའི་བར་དུ་ཕྱག་ལས་གནང་ཕེབས་བསྡད་མཁན་འདི་ལ། ད་ང་ཚོ་སྤྱི་ཚོགས་ནང་ལ་མི་ངན་རེ་ཟུང་ཅིག་གིས་སོ་སོ་གི་འདོད་པ་མ་ཁེངས་ནས་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཁ་ཐུག་ཞུ་མ་ཐུབ་བྱས། ད་གང་ལྟར་ཁ་ནས་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གོང་ས་མཆོག་བཀའ་དྲིན་ཆེན་པོ་ཟ་ཁ་བྱས་མ་གཏོགས། ཨ་མ་རྗེ་བཙུན་པད་མ་ལགས་ལ་དམིགས་བསལ་གྱི་ད་ལྟ་མཚན་སྨད་ཞུ་དེ་འགྲོ་བསྡད་ཀྱི་འདུག་བ། འདི་ཚོའི་རིགས་ལ་ད་རེས་ཁྱེད་རང་ཚོ་གི་བུ་སྒང་གི་ཨ་བ་ཚོ་གི་ག་རེ་གནང་རྩིས་ཡོད་བཀའ་དྲིན་རྗེས་དྲན་ལ། རེད་བ། ཨ་ལས་བཀའ་དྲིན་རྗེས་དྲན་མ་གནང་གོང་ལ་ཡ། རེད་བ། སོ་སོ་ABCD་དེ་ཀ་ཁ་ག་ང་མགོ་མཇུག་དེ་ཤེས་ཀྱི་ཡོད་ཙང་། དེ་བསམ་སྟངས་ཤེས་པ་བྱེད་དགོས་རེད་བ། རེད་བ། འདི་གི་ལྟ་དགོས་རེད་བ། བཀའ་དྲིན་རྗེས་དྲན་མ་བྱེད་གོང་བཀའ་དྲིན་རྗེས་དྲན་གྱི་འདི་ཨ་ལས་འགྲོ་སོང་མང་པོ་ཞིག་བཏང་རྗེས་འདི་ཨ་ལས་ཁ་ཚ་ཁྲ་ཁྲ་ཟེར་ཟེར་མ་བྱེད་གོང་ལ་ཡ། དེ་ལས་ཁྱོད་ཚོ་ལན་ག་རེ་རྒྱག་ཡ་ཡིན་པ། དེ་ལ་ག་རེ་འཆར་གཞི་ཡོད། འོ་འདི་ངས་དྲི་བ་བཏང་དགོས་བྱུང་སོང་། ད་མང་པོ་ངས་རྒྱབ་ལྗོངས་ཀྱི་གནས་ཚུལ་ཞུ་མི་དགོས་བྱེད་ཀྱི་རེད་བ། ཡང་ཞུས་ན་ཡང་ཁོ་རིང་པོ་ཞེ་པོ་ཆགས་འགྲོ་གི་རེད་བ། རྩ་བའི་དེ། འདི་ང་ཚོ་འདུག་ཤེས་པ་གནང་དགོས་རེད། ད་ལྟ་བར་དུ་དཔེར་ན་སྐུ་ངོ་སྐུ་ཡི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ད་ཚོད་བཞུགས་ཡོད་རེད། ཁོང་ལ་ཡང་དཔེ་དེ་ང་ཚོ་གི་ད་སུས་བྱས་སོང་ནག་པོ་ག་འདྲས་བཟོ་ནས་ཕྱིན་སོང་། དེ་འདྲའི་ཅིག་གི་སྐུ་ལས་བསྐྱོན་ཡོད་རེད། ད་སྤྱི་ཚོགས་ནང་ལ་ངོ་ད་ལྟ་བར་དུ་ང་ཚོ་མེད་དུ་མི་རུང་བ་ཡི་གང་ཟག་ཆགས་བསྡད་ཡོད་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ལ་ཆ་བཞག་པ་ཡིན་ན། སྐུ་ངོ་རྒྱ་ལོ་དོན་གྲུབ་ལ་ཡིན་ཕྱིན་ནས་གང་ལྟར་དཔེ་ནག་པོ་བཟོ་ཡག་གི་འདུག་མིང་ཆེན་བཟོས་ནས་ཕྱིན་སོང་ཨ། ཅིག་མ་རེད་གདོང་ཐོག་ཕྱིན་ཟུར་ཟ་ཕྱིན་འགྲོ་གི་འདུག་ཨ། འོ་དེ་གི་ཚང་མ་ཤེས་དགོས་རེད། ད་བོད་མ་ཤོར་གོང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཡབ་ལ་ག་རེ་བྱས་པ་རེད། དུག་དྲངས་པ་རེད་བ། བཀྲོངས་པ་རེད་བ། འདི་ལ་ད་ལོ་རྒྱུས་ནང་འདུག་བ། དུག་སྤྲད་མཁན་མི་དེ་གིས་དགོངས་དག་ལབ་ཡོད་བ། ཁོས་དུག་སྤྲད་པ་ཡིན་ཟེར་བཤད་ཡོད་བ། ཡོད་བ། འོ་དེ་འདྲས་བྱེད་སྟངས་དེ་འདྲས་བྱས་ཡོད་རེད། ད་ལྟ་ཡིན་ན་ང་རང་ཚོ་བུ་སྒང་སྤུ་གུ་ཚོ་འཚར་ལོངས་བྱས་ནས་སློབ་སྦྱོང་བྱེད་མཁན་སློབ་སྦྱོང་བྱས་འཚར་ལོངས་བྱེད་འདུག་བ། སླེབས་བསྡད་མཁན་དེ་གས་བཀའ་དྲིན་རྗེས་དྲན་ཞུ་མཁན་དེ་གས་ལོ་རྒྱུས་ལྟ། རྒྱབ་ལྗོངས་ཡག་པོ་ལྟ། གནས་ཚུལ་ཞིབ་འཇུག་ཡག་པོ་བྱེད། རེད་བ། ཁྱེད་རང་ཚོ་གི་ཨ་མ་རྗེ་བཙུན་པད་མ་ཨ་མ་ཚོ་གཞས་ར་ཞིག་བཏང་ཅིག་ཁྲ་ཁྲ་ཟེར་ཟེར་ཞེ་པོ་བྱེད་ཀྱི་འདུག་སྟེ། འོ་འདི་གས་ལ་ཁ་བཏང་མཁན་སྐྱབས་མགོན་ག་ས་སྐྱབས་མགོན་རིན་པོ་ཆེ་ལ་དཔེ་ཅིག་མཚན་སྨད་ཞུ་མཁན་དང་གང་ལྟར་རྗེ་བཙུན་པད་མ་ལགས་ལ་མཚན་སྨད་ཞུ་མཁན་འདི་གས་དེ་ལ་ཡ། ཨ་ལེ་བཀའ་དྲིན་རྗེས་དྲན་མ་བྱེད་གོང་ལ་ཡ། ག་རེ་བྱེད་ཐུབ་ས་རེད། འདི་མཉམ་དུ་ལག་པ་བཏང་ནས་འགྲོ་ནུས་པ་ཅིག་འདུག་གས། རེད་བ། འོ་འདི་བསམ་བློ་ཡག་པོ་བཏང་ནས་ཁྱེད་རང་ཚོ་བཀའ་དྲིན་རྗེས་དྲན་ཞུས་པ་ཡིན་ན། ཨ་ནི་བཀའ་དྲིན་རྗེས་དྲན་ཕལ་ཆེར་དོན་དམ་པ་ཆགས་ཀྱི་རེད་བསམ་པ་ངས་ཅིག་ཨ་འདི་ཅིག་ང་ཚོར་གྱི་འདུག་རེད་བ། འདི་ངས་དེ་རིང་དམིགས་བསལ་གྱི་ཁྱེད་རང་ཚོ་ད། མ་ཤེས་པ་ད་ཡོད་མ་རེད། ཁྱེད་རང་ཚོ་ཕལ་ཆེར་ཡང་མིན་ན་ཁྱེད་རང་ཚོ་ལྟོ་གོས་དོན་དག་ལ་མགོ་འཁོར་བྱས་ད་ལས་པ་ཡིན་གྱི་རེད། རེད་བ། འོ་ད། སློབ་སྦྱོང་ནི་སྤྲད་ཡོད་རེད། སློབ་སྦྱོང་ག་ལ་གང་འཚམ་ཅིག་རག་ཡོད་རེད། འོ་རག་ཡོད་དུས་སོ་སོ་གི་རྣམ་དཔྱོད་དེ་ད་འདང་གི་མེད་ཡིན་ན་གང་ཞིག་འདི་བེད་སྤྱོད་བཏང་རྗེས་གང་ལྟར་ཨ་མ་རྗེ་བཙུན་པད་མ་ལགས་ལ་ཨ་མ་གཞས་ཞུ་བཏང་རྗེས་ཚ་ཁྲ་སི་སི་བྱས་ཚབ་མ་བྱས་གོང་ལ། ཨ་མ་རྗེ་བཙུན་པད་མ་ལགས་ལ་ཁ་བཏང་མཁན་མཉམ་དུ་འགྲོ་ཡ། ལག་པ་བཏང་ནས་འགྲོ་ཡ། དེ་ལ་རྒྱབ་སྐྱོར་བྱེད་ཡ། ཨ་མ་རྗེ་བཙུན་པད་མ་ནག་པོ་བཟོ་མཁན་དེ་ལ་རྒྱབ་སྐྱོར་བྱེད་ཡ། འོ་འདི་གི་དེ་མཚམས་བཞག་ནས་འདི་ལ་ག་འདྲ་སེ་ད། སྤོབས་པ་རྒན་དང་འདི་གི་དེ་ག་འདྲ་སེ་མེད་པ་བཟོ་དགོས་འདུག་ག་འདྲ་བྱེད་དགོས་འདུག་འདི་རྒྱབ་སྐྱོར་འདི་ལ་ཡ་ག་འདྲ་སེ་གདོང་ལེན་བྱེད་དགོས་འདུག་འདི་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ད་རེས་ཀྱི་བུ་བཟང་གི་ཟུར་པ་ཚོ་གི་ད་འདི་ཨ་མ་རྗེ་བཙུན་པད་མ་ལགས་ལ་ཡ་བཀའ་དྲིན་རྗེས་དྲན་གྱི་འདི་ག་རེ་ཟེར་བ་རེད། ཅིག་ལམ་དུ་འགྲོ་ཡག་པོ་ཅིག་ཡོང་གི་རེད་བསམ་པ་ངས་དེ་འདྲ་ཅིག་ཚོད་དཔག་བྱེད་ཀྱི་ཡོད། འོ་དེ་རིང་འདིར་མཚམས་བཞག་གི་ཡིན་རེད་བ། ཨ་ནི་མ་འོངས་པ་ལ་ཡ་ག་ལེར་བཅར་ནས་ཨ་ནི་ཨ་བ་ཚོ་ལ་ཡང་ངས་ཅིག་གི་སློབ་སྟོན་ཞུ། ད་སློབ་སྟོན་ཟེར་ན་འགྲིག་གི་མ་རེད། ད་ག་རེ་ཟེར་བ་རེད། ཅིག་ཡོ་བསྲང་བྱེད་ཀྱི་བྱེད་ཀྱི་ཨ་ནི་བྱས་ཆོག་པ་ཅིག་ཞུ་བ་ཡིན། བཀའ་དྲིན་ཆེ།